ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་22་དང་། ཕྱི་ལོ་2023་ལོའི་ཟླ་བ་8་པའི་ཚེས་པ་8་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་དང་བོད་དོན་ཞུ་སྐུལ་གྱི་ལས་དོན་གནང་ཕྱོགས་ཀྱི་ཚོགས་འདུ་དབུ་འཛུགས་གནང་བའི་སྐོར་དང་། བདེ་སྐྱིད་གླིང་ས་གནས་འཐུས་ཚོགས་སྐབས་11་པའི་ཚོགས་མི་གསར་འདེམས་ཀྱི་ལས་འཁུར་དམ་འབུལ་ལེགས་གྲུབ་བྱུང་བའི་སྐོར། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་འཐུས་ཚབ་ནས་ཀུ་ལུ་རྫོང་ཁོངས་དུ་ཆར་ཞོད་ཀྱི་རྐྱེན་པས་གོད་ཆག་ཕོག་ཡུལ་ས་གནས་ཁག་ཏུ་རྟོག་ཞིབ་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་ས་གནས་འཕྲོད་བསྟེན་སྨན་ཁང་ཁག་ལ་སྨན་ཁང་སྟངས་འཛིན་བྱེད་ཕྱོགས་ཀྱི་སྦྱོང་བརྡར་གནང་བའི་སྐོར་དང་། སྦེང་ལོར་ལྷོ་སྤྱི་ལས་ཁུངས་ཀྱི་འཐུས་ཚབ་ནས་རྒྱ་གར་རྒྱལ་ཡོངས་གྲངས་ཉུང་མི་རིགས་ཀྱི་སྐུ་ཚབ་དང་མཇལ་འཕྲད་ཀྱིས་བོད་མིའི་བདེ་དོན་སྐོར་ལ་སྙན་སེང་ཞུས་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་རྒྱ་གར་བྱང་ཕྱོགས་ཁུལ་གྱི་ས་གནས་ཁག་ཅིག་ཏུ་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་རྩུབ་སྤྱོད་འགོག་ཐབས་སོགས་ཀྱི་སྐོར་ལ་ཟབ་སྦྱོང་ཞིག་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་མི་མང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་ཉིན་གྲངས་ལྔའི་རིང་གོ་སྒྲིག་ཞུས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་དང་བོད་དོན་ཞུ་སྐུལ་གྱི་ལས་དོན་གནང་ཕྱོགས་ཀྱི་ཚོགས་འདུ་ཞིག་དབུ་འཛུགས་གནང་འདུག། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་ནང་། ཐེངས་འདིའི་ཐབས་བྱུས་ཚོགས་འདུའི་ཐོག་ལ་གཙོ་བོ་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོས་གཙོས་པའི་གྲོས་ཚོགས་འཐུས་མི་རྣམས་དང་ཕན་ཚུན་བསམ་ཚུལ་བརྗེ་རེས་ཀྱི་ལས་རིམ་དང་། རྒྱ་ནག་གི་ཆབ་སྲིད་འགྱུར་འགྲོས་ཀྱིས་རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་གནས་བབ། རྒྱལ་སྤྱིའི་ནང་རྒྱ་ནག་ཐོག་སྲིད་བྱུས་འཛིན་ཕྱོགས། འཛམ་གླིང་རྒྱལ་ཁབ་ཁག་ནས་བོད་དོན་ཐོག་སྲིད་བྱུས་འཛིན་སྟངས། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་ད་ལྟའི་ཆར་བོད་རྒྱའི་དཀའ་རྙོག་སེལ་ཐབས་ཐོག་ལ་དོན་ཕན་ལྡན་པ་ཡོང་ཐབས་སུ་ག་འདྲ་བྱེད་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས། མང་གཙོའི་ལྟ་གྲུབ་གཞིར་བཟུང་ཚགས་ཚུད་གོང་མཐོར་གཏོང་ཐབས་སོགས་དང་འབྲེལ་བའི་ཚོགས་འདུ་འཚོགས་རྒྱུ་ཡིན་པ་གསུངས་འདུག། ཉིན་དང་པོའི་ཚོགས་འདུའི་ཐོག་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་དང་། ལྡི་ལིར་རྟེན་གཞི་བྱས་པའི་Foundation for Non-Violent Alternatives་ཞེས་འཚེ་མེད་ཞི་བའི་ཐབས་ལམ་ལྟེ་གནས་ཁང་ནས་སྐུ་ཞབས་ཨོ་པི་ཊན་ཌན་ལགས་དང་། ལྕམ་སྐུ་རེ་བུན་བེ་ནར་ཇི་དྷར་ལགས། ལྡི་ལིར་རྟེན་གཞི་བྱས་པའི་Observer Research Foundation་ཞེས་པའི་མཁས་པའི་ལྟེ་གནས་ཁང་གི་འབུམ་རམས་པ་སྐུ་ཞབས་མ་ནོཇ་ཇོ་ཤི་ལགས་བཅས་ནས། རྒྱ་གར་གྱིས་བོད་དོན་ཐོག་འཛིན་པའི་སྲིད་བྱུས་སྐོར་དང་། རྒྱ་གར་གྲོས་ཚོགས་སུ་བོད་དོན་སྐོར་ལ་གླེང་སློང་གང་མང་ཡོང་ཐབས། རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ། ཕྱི་ལོ་2021་ལོར་རྒྱ་ནག་གཞུང་གིས་བོད་ཐོག་བཏོན་པའི་རྒྱབ་ཤ་དཀར་པོའི་དེབ་དང་འབྲེལ། རྒྱ་གར་གྱིས་རྒྱ་ནག་ལ་འཛིན་པའི་ཐབས་བྱུས་ལ་ཤུགས་རྐྱེན་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་རེད། སྤྱིར་བོད་མི་མང་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་ལོ་སྔ་མའི་ནང་ཧ་རི་ཡ་ན་དང་བཞུགས་སྒར་རྡ་ས་སོ་སོར་ཐབས་བྱུས་ཚོགས་འདུ་སྐོང་ཚོགས་གནང་ཡོད་པ་དང་། ད་ལན་གྱི་ཐབས་བྱུས་ཚོགས་འདུ་དེ་བཞིན་ཐེངས་གསུམ་པ་དེ་ཆགས་ཀྱི་འདུག། ཐབས་བྱུས་ཚོགས་འདུ་འདིའི་ཐོག་དཔལ་ལྡན་ཚོགས་གཙོ་སྦྲེལ་པོ་རྣམ་གཉིས་ཀྱིས་གཙོས་པའི་བོད་མི་མང་སྤྱི་འཐུས་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། ལ་དྭགས་དང་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཅིག་ལྕོགས་པད་མ་བཟང་པོ་ལགས་ཀྱིས་ཕྱི་ལོ་2023་ལོའི་ཟླ་བ་8་པའི་ཚེས་པ་5་ཉིན་ལྡེ་ར་ལྡུན་བདེ་སྐྱིད་གླིང་ས་གནས་འཐུས་ཚོགས་སྐབས་11་པའི་འདེམས་ཐོན་ཚོགས་མི་གྲངས་17་ནས་ཚོགས་མི་གྲངས་15་དང་། དེ་དག་གི་ཁོངས་ནས་ཚོགས་གཙོར་པད་མ་བསྟན་འཛིན་ལགས་དང་ཚོགས་གཞོན་དུ་བསྟན་འཛིན་ཆོས་འཕེལ་ལགས་བཅས་ནས། ས་གནས་ཁྲིམས་ཞིབ་པའི་མདུན་དུ་ས་འཐུས་ཀྱི་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་དང་། ས་འཐུས་དམ་འབུལ་གྱི་བྱེད་སྒོ་དང་སྟབས་བསྟུན་ས་གནས་ཁྲིམས་ཞིབ་པ་མཆོག་ནས་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་བྱུང་རིམ་དང་འཕེལ་རིམ། ད་ག་ནང་བཞིན་ངོ་བོ་དང་འགན་དབང་། ཁྲིམས་ཡིག་ཁག་གསུམ། ས་གནས་ཁྲིམས་ཞིབ་ཁང་ལ་ཐོག་མའི་གཏུག་བཤེར་གྱི་ཁྲིམས་ཁོངས་ཁྱབ་ཚད། ཁྲིམས་ཞིབ་བྱ་རྒྱུའི་གཞི་རྩའི་ཆ་རྐྱེན་བཅས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ནོར་བུ་ལགས་དང་ཨར་བཟོ་ཁྱད་ལས་པ་བསྟན་འཛིན་དབང་རྒྱལ་ལགས་རྣམ་གཉིས་ནས་སྤྱི་ཟླ་8་པའི་ཚེས་པ་3་ནས་ཚེས་པ་5་བར་ཉིན་གྲངས་གསུམ་གྱི་རིང་། ཉེ་ཆར་ཆར་ཞོད་ཀྱི་གོད་ཆག་ཕོག་ཡུལ་ཀུ་ལུ་རྫོང་ཁོངས་རྡོ་སྦིས་དཔལ་རབ་གླིང་གཞིས་ཆགས་དང་མ་ན་ལི་བདེ་སྐྱིད་གླིང་། མེ་ལེ་15་བོད་མི་གྲོང་ཚོ། མ་ན་ལི་སམ་བྷོ་ཊ་སློབ་གླིང་། ཀུ་ལུ་གཡུ་ལོ་བཀོད་བོད་མི་འདུས་སྡོད་ཁག་ཏུ་ངོ་བཅར་གྱིས་རྟོག་ཞིབ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་གྱི་ནོའི་ཌ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་Academy of Hospital Administration་ཞེས་སྨན་ཁང་འཛིན་སྐྱོང་སློབ་རིག་ཁང་དུ་བཙན་བྱོལ་བོད་མི་འདུས་སྡོད་ས་གནས་འཕྲོད་བསྟེན་སྨན་ཁང་གི་ལས་སྣེ་རྣམས་ལ་སྨན་ཁང་སྟངས་འཛིན་དང་འཛིན་སྐྱོང་ཚགས་ཚུད་ཡོང་སླད་སྦྱོང་བརྡར་ཞིག་གོ་སྒྲིག་གནང་ཡོད་པ་རེད། བདུན་ཕྲག་གཅིག་རིང་འཚོགས་པའི་སྦྱོང་བརྡར་འདིའི་ནང་ས་གནས་འཕྲོད་བསྟེན་སྨན་ཁང་11་གི་དྲུང་ཆེ་རྣམ་པ་མཉམ་ཞུགས་གནང་འདུག་ལ། ཁོང་རྣམས་ལ་སྨན་ཁང་སྤྱི་ཡོངས་ཀྱི་འཛིན་སྐྱོང་གནང་ཕྱོགས་དང་ལས་འཆར་བཀོད་ཇུས། ལས་འགན་བཀོད་སྒྲིག། གྲངས་ཐོ་བསྡུ་རུབ་གནང་ཕྱོགས་སོགས་ཀྱི་སྐོར་ལ་སྦྱོང་བརྡར་གནང་ཡོད་པ་རེད། སྤྱི་ཟླ་8་པའི་ཚེས་པ་5་ཉིན་སྦེང་ལོར་ལྷོ་སྤྱི་ལས་ཁུངས་ཀྱི་ལས་བྱེད་བསྟན་འཛིན་ཚེ་དཔལ་ལགས་དང་ཀུན་དགའ་ཡེ་ཤེས་ལགས་རྣམ་གཉིས་ཀྱིས་རྒྱ་གར་རྒྱལ་ཡོངས་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ཚོགས་མི་སྐུ་ཞབས་དྷ་ནྱ་ཀུ་མར་ཅི་ན་པ་ལགས་སྦེང་ལོར་ཁུལ་གྱི་གྲངས་ཉུང་མི་རིགས་ཀྱི་སྐུ་ཚབ་ཐུག་འཕྲད་དང་དཀའ་ངལ་ཇི་ཡོད་རྟོག་ཞིབ་གནང་བར་ཕེབས་པའི་སྐབས་སུ་བོད་མིའི་བདེ་དོན་སྐོར་ལ་སྙན་སེང་ཞུས་འདུག། རྒྱལ་ཡོངས་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ཚོགས་མི་སྐུ་ཞབས་དྷ་ནྱ་ཀུ་མར་ཅིན་ན་པ་གུན་ཌེ་ལགས་ཀྱིས་གྲངས་ཉུང་མི་རིགས་ཀྱི་འཐུས་མི་རྣམས་དང་མཇལ་འཕྲད་ཀྱིས་དབུས་དང་མངའ་སྡེ་གཞུང་གི་ཁྲིམས་དང་རྒྱ་གར་གཞུང་གི་གྲངས་ཉུང་མི་རིགས་ཆེད་ཟུར་བཅད་སྔོན་རྩིས་གཏན་འབེབས་གནང་ཡོད་པའི་ཁེ་ཕན་ལེན་ཐབས་སྐོར་དང་། དམིགས་བསལ་སློབ་གཉེར་བ་རྣམས་ཀྱི་ངོས་འཛིན་ཡོད་པའི་གཙུག་ལག་སློབ་གཉེར་ཁང་ནས་གྲངས་ཉུང་མི་རིགས་ཀྱི་སློབ་ཡོན་ལེན་འཐུས་པའི་སྐོར་ལ་ངོ་སྤྲོད་གསལ་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་རྒྱ་གར་བྱང་ཕྱོགས་ཁུལ་གྱི་ས་གནས་དོ་ལན་ཇི་བོན་གཞིས་དང་། དོ་ལན་ཇི་སམ་བྷོ་ཊ་ཉིན་སློབ། ཧར་བ་པུར་སམ་བྷོ་ཊ། མ་སུ་རི་སམ་བྷོ་ཊ་གཏན་སློབ། མ་སུ་རི་བོད་ཁྱིམ་བཅས་སུ། སྤྱི་ཟླ་7་པའི་ཚེས་པ་24་ནས་སྤྱི་ཟླ་8་པའི་ཚེས་པ་4་བར་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་རྩུབ་སྤྱོད་འགོག་ཐབས་སྐོར་ལ་ཟབ་སྦྱོང་ཞིག་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།